ལོ་ངོ་64ལྷག་ཙམ་སོང་བའི་སྦེལ་ཀོབ་དཔལ་ལྡན་ས་སྐྱ་པའི་དགོན་པའི་ལོ་རྒྱུས་སྙིང་བསྡུས་ཅིག་ཏུ་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ས་སྐྱ་དགོན་པའི་དེ་ཉིད་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་རྗེ་ཞིང་གཤེགས་དམ་པ་ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་ལ། ཇི་ལྟར་གསོལ་བ་བཏབ་པ་བཞིན་དགོན་མིང་གི་མཚན་ལ་བརྩེ་ཆེན་ཆོས་འཁོར་གླིང་ཞེས་ཡོངས་སུ་གྲགས། དེ་ཡང་དགོན་པ་འདི་ཉིད་ཀྱི་ཐོག་མར་ཕྱག་འདེབས་མཁན་སྐྱབས་རྗེ་ཁྲི་འདུ་རིན་པོ་ཆེ་འཇམ་དབྱངས་ལུང་རྟོགས་རྒྱལ་མཚན་རིན་པོ་ཆེ་མཆོག་དང་སྡེ་དགེ་ཁྲི་གཙོ་མཁན་རིན་པོ་ཆེ་མཆོག་ཁོང་རྣམ་པ་གཉིས་ཀྱིས་སྐུ་ངལ་འཛེམས་མེད་ཐོག་དགོན་པ་འདི་ཉིད་1967གྱི་ཐོག་ལ་གཙུག་ལག་ཁང་གསར་བཞེངས་མཉམ་རུབ་ཀྱི་ཐོག་ཕྱག་བཏབ་པ་འདུ་མཛད་ཡོད་རེད། ཕྱིས་སུ་ད་ལོ་འགའ་ཤས་ཀྱི་རྗེས་ལ་ཨ་ནི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་ནས་བཟུང་ད་དགོན་པ་འདི་ཉིད་ཀྱི་དབུ་བླ་ཨ་ནི་སྐྱབས་རྗེ་ཁྲི་འདུ་རིན་པོ་ཆེ་མཆོག་གི་ལས་འགན། སྐྱབས་མགོན་གོང་མ་ཁྲི་ཆེན་41པ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཞིང་གཤེགས་དམ་པ་ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་གིས་ཁོང་རྣམ་པ་གཉིས་ཀྱི་བཀའ་ཡི་དགོངས་པ་ལྟར་ཆ་ཚང་ལ་སྤུས་དག་པ་ལེགས་གྲུབ་དགོན་པའི་གི་ལས་འགན་གནང་བར་དུ་མཛད་ཡོད་རེད། རིན་པོ་ཆེ་གིས་ད་དགོན་པའི་ལས་འགན་འདི་འདི་གར་ད་གཞིས་ཆགས་སུ་ཆོས་ཕྱོགས་ཀྱི་བྱ་བ་ལ་ཡང་ཨ་ནི་ཅིག་རིམ་པ་རྒྱ་ཆེར་མཛད་འཕྲིན་རླབས་ཆེན་གྱི་འདུག་བསྐྱངས་གནང་མཛད་ཡོད་རེད། ད་ག་ནང་བཞིན་གྱི་དགོན་པའི་ལས་འགན་ལས་དོན་ཆེ་འབྲིང་ཆུང་གསུམ་གང་གི་ཐོག་ལ་སྐུ་ངལ་མི་འཛེམ་པར་ཨ་ནི་ཚད་དུ་མེད་པ་དུ་སྐྱོང་ཡོད་རེད། ཞུ་ཡིན། དགོན་པ་འདི་ཉིད་ཀྱི་ད་ཐུན་མོང་མ་ཡིན་པའི་གི་ཨ་ནི་ཆོ་ག་ཕྱག་ལེན་གྱི་ད་ངོར་ལུགས་དང་མཐུན་པ་འདུག་སེ་རེད། ཁྲི་འདུ་རིན་པོ་ཆེ་གཙོས་པའི་དགོན་སྡེ་བགྲེས་པ་འགའ་ཞིག་ཨ་ནི་བསྙེན་མཚམས་ཡག་པོ་དེ་སྔ་བོད་དུ་བཞུགས་ཡོད་པ་དེ་རྣམས་ཀྱིས་དེའི་སྐབས་སུ་སྒྲུབ་མཆོད་ལ་སོགས་པ་མང་པོ་ཚོགས་ཡོད་རེད། ཡིན་ན་ཡང་ད་དེང་སང་འདི་འདྲའི་སྔོན་མ་ཚོགས་ཡོད་པ་དང་དེང་སང་མ་ཚོགས་པ་འདི་འདྲའི་རྒྱུ་མཚན་གང་ཡང་མ་རེད། ཨ་ནི་དེ་སྔ་སྒྲུབ་མཆོད་མང་པོ་ཚོགས་ཡ་དེ་ཚོ་ཨ་ནི་ཁོང་རྣམ་པ་དེ་སྔ་བོད་ལ་བསྙེན་མཚམས་ཀྱི་བསྡད་ཡ་གི་གོ་སྐབས་མང་པོ་རག་པ། ཕྱིས་སུ་བཙན་བྱོལ་ལ་ཕེབས་ནས་དེ་འདྲའི་གི་ད་ཅིག་དགོན་པའི་གི་ལས་འགན་འཁྱེར་ཚར་བའི་རྗེས་ལ་ཨ་ནི་བསྙེན་མཚམས་ཡོད་བསྡད་པའི་ཡོད་དུས་སྒྲུབ་མཆོད་ལ་སོགས་པ་མང་པོ་འདུག་ཚོགས་ཡོད་རེད། དེང་སང་ཡང་ད་སྒྲུབ་མཆོད་མ་ཚོགས་པ་མ་རེད། སྒྲུབ་མཆོད་ཚོགས་ཀྱི་ཡོད་རེད། འདུག་ཞུ་ཡ་ཡིན། དེ་ནས་ད་གང་ལྟར་1997གྱི་ལོ་ལ་ཨ་ནི་ཞིང་གཤེགས་དམ་པ་སྐྱབས་རྗེ་ངོར་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་མཆོག་འདི་གར་སྦེལ་ཀོབ་ཀྱི་ས་སྐྱ་དགོན་པ་འདུག་སེ་ད་ཕེབས་ནས་ཨ་ནི་ས་མཆོད་རབ་གནས་ལ་སོགས་པ་དགོན་པ་གསར་རྒྱག་གནང་ཡས་ཀྱི་ཆེད་དུ་ཨ་ནི་ས་མཆོད་རབ་གནས་ལ་སོགས་པ་དང་འདི་འདྲས་བྱས་ནས་ཨར་ལས་ཚོ་འདུག་འགོ་འཛུགས་པ་གནང་བ་རེད། ད་ལོ་གཉིས་གསུམ་གྱི་འདི་བར་ལ་ཨ་ནི་རིན་པོ་ཆེ་སྙུང་གཞི་ཐེབས་པས་ནས་ལུས་ཁམས་མི་བདེ་བ་ཡོད་དེ། ཁྲི་འདུ་རིན་པོ་ཆེ་ཁོང་རིགས་ཨ་ནི་རང་གི་ལུས་ཁམས་མི་བདེ་བ་ཡིན་ན་ཡང་དགོན་པ་རང་ལ་བསྟན་པ་དང་འགྲོ་བའི་དོན་དུ་རྒྱ་ཆེར་བསམ་བློ་བཏང་བྱས་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་སེ་ནས་ཕེབས་པ་རེད་དེ། ཡིན་ན་ཡང་ད་གང་ལྟར་སྟབས་མ་ལེགས་པ་ཟེར་ན་མི་འདུག་གང་ལྟར་ད་1999གི་ལོ་ལ་རིན་པོ་ཆེ་གི་ཁྲི་འདུ་རིན་པོ་ཆེ་འཇམ་དབྱངས་ལུང་རྟོགས་རྒྱལ་མཚན་རིན་པོ་ཆེ་མཆོག་ཨ་ནི་སྙུང་གཞི་ཐེབས་ནས་དགོངས་པ་ཆོས་དབྱིངས་སུ་འདུག་ཐིམ་ཡོད་རེད། དེ་ནས་ད་གང་ལྟར་སྐྱབས་རྗེ་ཁྲི་འདུ་རིན་པོ་ཆེ་ཡིས་ད་གང་ལྟར་ ཞིང་ལ་ཕེབས་ནས་ཨ་ནི་དེའི་བར་དེ་ལ་ད་དཀའ་ངལ་ལ་སོགས་པ་དེ་འདྲའི་མང་པོ་འཕྲད་ཡོད་དེ། ཨ་ནི་ཅིག་རིན་པོ་ཆེ་གི་གོང་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས་ཨ་ནི་ལམ་འགྲོ་ཅིག་བཟོས་བཞག་དུས་ཨ་ནི་དགོན་པ་གི་དགེ་འདུན་བགྲེས་པ་ལ་སོགས་པ་འདུག་ཕེབས་ནས་ཆེད་དུ་སྦྱིན་བདག་ཁག་ལ་འབྲེལ་ཟབ་དེ་སྔ་ཡོད་པ་ནང་བཞིན་གྱི་མུ་མཐུད་ནས་རྒྱུན་བསྐྱངས་བྱས་ནས་དགོན་པའི་ཨར་ལས་འགོ་བཙུགས་ནས་གང་ལྟར་2001ལོ་ལ་ཨ་ནི་གཙུག་ལག་ཁང་ཚང་མ་བཟོས་ནས་ད་གང་ལྟར་ཚར་བ་གྲུབ་ནས་ཨ་ནི་འདི་གར་དེ་སྔ་ཁྲི་འདུ་རིན་པོ་ཆེ་བཞུགས་པའི་སྐབས་སུ་རེ་སྨོན་ཡོད་པ་ལྟར་ནང་བཞིན་གྱི་ཇི་ལྟར་གསོལ་བ་བཏབ་པ་བཞིན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པའི་ལེགས་པར་གྲུབ་ནས་ཞབས་སོར་བཀའ་དྲིན་བསྐྱངས། བཀའ་དྲིན་བསྐྱངས་པ་མ་ཟད་འདི་གར་དགོན་པ་གཙུག་ལག་ཁང་གསར་པ་དེ་ཉིད་ལ་ཡང་རབ་གནས་དང་དབང་དང་བྱིན་རླབས་ལ་སོགས་པ་མང་པོ་མཛད་ནས་བཀའ་དྲིན་རྒྱ་ཆེན་པོ་གནང་བར་མཛད་ཡོད་རེད། འདི་ཡིན། དེ་ནས་2007གྱི་ལོ་ལ་ད་སྐྱབས་རྗེ་ཁྲི་འདུ་རིན་པོ་ཆེ་སྤྱི་བཏང་དེ་སྔ་བོད་ལ་སྐུ་ཕྲེང་རིམ་པ་འདྲ་བོ་ཅིག་བཞི་ཙམ་ཅིག་ད་གང་ལྟར་བྱུང་འདུག་ད་སྐུ་ཕྲེང་ལྔ་པ་འདྲ་བོ་དེ་ཡང་སྲིད་རྒྱ་གར་འཕགས་པའི་ཡུལ་དུ་སྤྱི་ལོ་2007གྱི་ལོ་ལ་སྐྱབས་མགོན་གོང་མ་ཁྲི་ཆེན་41པ་ཆེན་པོ་མཆོག་གིས་ཡང་སྲིད་ངོས་འཛིན་དང་ཨ་ནི་ཕྱག་འཁྱེར་སོགས་འདུག་གནང་ཡོད་རེད། དེ་ནས་2008གྱི་ལོ་ལ་ཡང་སྲིད་རིན་པོ་ཆེ་གི་དེ་ཉིད་ལ་ཨ་ནི་ཅིག་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་དུ་ཕེབས་ནས་ཁྲི་འདོན་གྱི་མཛད་སྒོ་ལ་སོགས་པ་འདུག་གནང་ཡོད་རེད། གང་ལྟར་དགོན་པ་འདི་ཉིད་ཀྱི་ད་གང་ལྟར་ལོ་རྒྱུས་སྙིང་བསྡུས་བྱེད་འདུག་ཟེར་ནས་འདུག་ཟེར་རེད། ད་ད་ལྟ་ཁྲི་འདུ་རིན་པོ་ཆེ་ཡང་སྲིད་དེ་ཉིད་གསང་ཆེན་རྒྱུད་ཀྱི་བཤད་གྲྭ་ལ་སློབ་གཉེར་བ་དུ་གནང་བཞིན་པ་རེད། ད་ག་ནང་བཞིན་གྱི་ད་ལྟ་དགོན་པ་ནང་ལ་ཡོད་པ་དགེ་འདུན་75ཙམ་དང་། ཨ་ནི་སློབ་ཚན་ངོར་གྱི་ཕྱག་སྲོལ་དང་དེང་དུས་ཀྱི་སློབ་ཚན་དབྱིན་ཇི། བརྡ་སྤྲོད། ཚན་རིག་ཨང་རྩིས། སྤྱི་ཚོགས་རིག་གནས། ནང་ཆོས་ལ་སོགས་པ་འདུག་ཡོད་བསྡད་པ་རེད། དེ་ག་ནང་བཞིན་གྱི་དགོན་པ་འདི་ནས་ནི་ཕྱི་ལོགས་ལ་སློབ་སྦྱོང་བྱས་ནས་ཕེབས་མཁན་བཤད་གྲྭ་ཁག་རེད། ད་ག་ནང་བཞིན་གྱི་མཐོ་སློབ་ཁག་རེད་འདུག་ཕེབས་ནས་20ཙམ་གྱི་འདུག་ཡོད་པ་རེད། གང་ལྟར་ད་དེ་རིང་ངེད་ཀྱི་དེ་རྣམ་ཐར་མདོར་བསྡུས་ཀྱི་འདུག་བཤད་པ་དེ་ལ་ཨ་ནི་དེ་ལ་ཅིག་གི་འཛོལ་བྱ་ལ་སོགས་པ་ནོར་སྐྱོན་བྱུང་བ་ཡིན་ན་དགོངས་སེལ་ཞུ་རྒྱུ་ཡིན། ཐུགས་རྗེ་གནང་།